འཚམས་འདྲི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། དེ་ནས་ད་ལན་ཞུ་བྱ་དེ་གཙོ་བོ་ནང་ཆོས་སློབ་སྦྱོང་སྤྲད་སྟངས་སྐོར་ལ། དེ་ནས་འདི་བསམ་བློ་བཏང་དགོས་ཡ་ཅིག་དེ་འདུག་ག་རེ་ཟེར་ན། ད་ང་ཚོ་དུས་རྒྱུན་ནང་ཆོས་སློབ་སྦྱོང་དེ་རང་ཚོའི་ག་རེ་ཟེར། བོད་ཀྱི་ད་བོད་པའི་གཙོ་བོ་བོད་པའི་སྤྱི་ཚོགས་ཁོ་རང་བསམ་བློ་ནང་འཁྱེར་བྱས་ནས། དེ་ནས་ནང་ཆོས་སློབ་སྦྱོང་སྤྲད་ཡ་སྐད་ཆ་ཞིག་བཤད་དགོས་རེད་བ། དེ་ནས་ད་ས་ཆ་དང་། དེ་ནས་དུས་ཚོད་དང་གང་ས་ཅི་ཐད་ཀྱི་ད་ཆ་རྐྱེན་མང་པོ་ཅིག་གིས། དེ་ནས་ཡང་དེའི་བསམ་བློ་བཏང་སྟངས་དེ་འགྱུར་བ་ཏོག་ཙམ་ཞིག་འགྲོ་གི་མེད་འགྲོ་ཟེར་དྲན་གྱི་འདུག་དེ་ནས་མ་གཞི་སྤྱི་བཏང་ཞུ་མ་དགོས་པ་ཆེན་ཆེན་པ་རེད། ད་ནང་ཆོས་དང་ཡང་ང་རང་ཚོ་བོད་ཀྱི་རིག་གཞུང་གཉིས་ད་ཕར་གཅིག་ཏན་ཏན་པ་གི་འབྲེལ་བ་ཟེར་བ་རེད་བ། དང་དེ་ད་ཡོད་དང་ཡོད། ཡོད་རེད་དེ། ཡིན་ན་ཡང་ད་ཁོ་གཉིས་གཅིག་ག་རེ་ཟེར་བ་ཐ་དད་པ་གཅིག་ཟེར་བ་རེད་བ། ད་དཔེར་ན་ག་རེ་ཟེར། ཇ་དང་ཇ་གི་ཁུ་བ་མ་རེད་ཟེར་ན་འགྲིག་གི་འདུག་དེ་ནས་ད་ཅིག་དངོས་པོ་ཐ་དད་པ་ནང་བཞིན་ཅིག་ཆགས་དགོས་རེད་བ། དེ་ཆེན་དེ་ངས་ཡར་ཞུ་ཡག་གི་རྒྱུ་མཚན་དེ་དེ་ཡིན། ག་རེ་ཟེར་ན་ཡང་ད་སྤྱི་བཏང་བོད་ཀྱི་རིག་གཞུང་རེད། བོད་ཀྱི་གཤིས་ཀ་རེད། བོད་ཀྱི་ལུགས་སྲོལ་རེད། དེ་ཚོ་དང་དེ་ཚོ་ལ་ཡ་དཔེ་མ་སྲིད་ནང་པའི་གི་ག་རེ་ཟེར་བ་རེད། ཆ་རྐྱེན་ཟེར་བ་རེད། ནང་པའི་གི་ཤུགས་ཞེ་པོ་ཅིག་ཐེབས་ཡོད་ཙང་། དེ་ནས་བོད་ཀྱི་ལུགས་སྲོལ་དང་བོད་པའི་གོམས་གཤིས་དང་བོད་པའི་བྱེད་སྟངས་དང་ད་གང་ས་ཅི་ཐད་ནས་དེ་དང་དེ་ནས་ཆོས་པའི་ཆོས་ཉིད་ཞེ་དྲག་གི་དེ་ནས་གང་ས་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལོ་བརྒྱ་ཕྲག་མང་པོ་ཕྱིན་ཡོད་ཙང་། དེ་ནས་མཚམས་མཚམས་ལ་ཡང་དེ་ག་རེ་ཟེར་བ་རེད། དབྱེ་བ་འབྱེད་ཡ་དེ་དཀའ་ལས་ཁག་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་གཅིག་མིན་གཅིག་རྟག་པར་དབྱེ་བ་འབྱེད་དགོས་ཡ་དེ་གང་ཡང་དགོས་གལ་མི་འདུག་ཡིན་ན་ཡང་ཅིག་ག་རེ་ཟེར་བ་རེད། ང་རང་ཚོའི་ཅིག་གོང་ནས་ཅིག་ད་སློབ་སྦྱོང་སྤྲད་སྟངས་ཟེར་བ་འདྲ་དང་སློབ་ཚན་འཁྲིད་སྟངས་དང་། དེ་ནས་ག་རེ་ཟེར་བ་རེད། ད་འདི་ན་ནི་དམིགས་བསལ་གྱི་ག་རེ་ཟེར་བ་ཆོས་ཀྱི་སློབ་སྦྱོང་སྤྲད་ཟེར་བ་རེད། ད་སློབ་སྦྱོང་སྤྲད་མཁན་དགེ་རྒན་དང་། དེ་ནི་སློབ་སྤྱི་ཟེར་འདྲ་བ་དེ་ཚོའི་གི་རིགས་དེ་ལ་ཡང་དེའི་སྐོར་དེ་ལ་ཏོག་ཙམ་ཅིག་མཁྱེན་རྒྱ་ཡོད་པ་ཡིན་ན། སློབ་སྦྱོང་སྤྲད་སྟངས་ལ་ཡ་ག་རེ་ཟེར་བ་རེད།